བདག་གིས་མ་ལ་མེ་ཏོག་འདྲ་ཞིང་ཟླ་བ་ཅན་འདྲ་ཡང་གནས་ཀྱི་བདག་པོའི་བུ་ལ་མ་བཞིན་དུ་ལྷག་པར་བརྩེ་བའི་རྒྱལ་སྲས་ལག་ལེན་ནི། ཨ་ནི་རང་དང་མཉམ་པའམ་གནས་པའི་སྐྱེ་བོ་ཡི་འཇིག་རྟེན། ཨ་ནི་ང་རྒྱལ་དབང་གིས་འདི་ང་རྒྱལ་དབང་གིས་ཉེས་ཚབས་ཆེ་ན་ཡང་། ཨ་ནི་བླ་མ་ཤིན་ཏུ་གུས་པའི་བདག་ཉིད་ཀྱིས་སྤྱི་བོར་བསྟེན་པ་རྒྱལ་སྲས་ལག་ལེན་ནི། ཚབས་ཆེ་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡི་ཉེས། ཚབས་ཆེན་ཉེས་དང་དོན་གྱི་སྟབས་ཀྱང་སླར། ཨ་ནི་ཚབས་ཆེན་ཉེས་དང་དོན་གྱི་སྟབས་ཀྱང་སླར། ཨ་ནི་འགྲོ་ཀུན་བདེ་འདོད་བདག་ལ་ལན་བྱེད་ཅིང་། ཨ་ནི་ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ནི། ཨ་ནི་སྙན་པར་གྲགས་ཤིང་། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། ཨ་ནི་ཨ་ནི་རྣམ་ཐོས་རྣམ་ཐོས།